ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། འཇུ་ལེ། ད་ཡང་དེ་རིང་བ་གི་དེ་ནས་ད་ཞུ་ན་དེ་བཟང་པོ་སྤྱོད་པའི་སྨོན་ལམ། དེ་ནས་བཟང་པོ་སྤྱོད་པའི་སྨོན་ལམ་ལ་དེ་ནས་ས་བཅད། རྩ་བའི་ས་བཅད་ཟེར། ད་འདི་མང་ས་བཅད་དེ་རྣམ་པ་གསུམ་ཡོད་ག། སྣ་གསུམ། སྣ་གསུམ་དེ་གང་གང་ཡིན་ནོ་བ་ཟེར་ན། སྦྱོར་བ་ཚོགས་བསགས་སྒྲིབ་སྦྱང་ཡན་ལག་བདུན་པ་དང་། དེ་ནས་དངོས་གཞི། དེ་ནས་རབ་དབྱེ་16། དེ་ནས་རྟིང་ཤོས་པ་དེ། དེ་ནས་ས་བཅད་རྟིང་ཤོས་པ་དེ་ཅི་ནོ་བ་ཟེར་ན། དེ་ནས་བཟང་པོ་སྤྱོད་པའི་ཕན་ཡོན་ཟེར། འོ་དེ་རྣམ་པ་གསུམ་ཡོད་ག། ད་རྣམ་པ་གསུམ་གྱི་ནང་ན་ཡོད་ལོ། དེ་ནས་ད་བ་གྱི་མདང་དེ་རིང་ཅི་འདྲ་ཡིན་ནོ་བ་ཟེར་ན། དེ་ནས་སྦྱོར་བ་ཚོགས་བསགས་སྒྲིབ་སྦྱང་གི་ཡན་ལག་བདུན་པ་དེ་འདྲ་ཡིན་ནོ། སྦྱོར་བ་ཚོགས་བསགས་སྒྲིབ་སྦྱང་ཡན་ལག་བདུན་པ་དེ་འདྲ་ཡིན་ནོ། དེ་ནས་དེ་ལ་ཡང་ད་དེ་རིང་ཚིགས་བཅད་དེ། དེ་ནས་ད་ཚིགས་བཅད་12པ་དེ་ཡིན་ནོ། ད་ཚིགས་བཅད་12པ་དེ་འདྲ་ཡིན་ནོ། ཚིགས་བཅད་ཤོ་ལོ་ཀ་12པ་དེ། དེ་ནས་ཚིགས་བཅད་ཤོ་ལོ་ཀ་12པ་དེ་དེ་ནས་ཅི་ཡིན་ནོ་བ་ཟེར་ན། ད་ཡན་ལག་བདུན་པ་གི་དེ་ནས་རྟིང་ཤོས་དེ་ཡིན་ནོ། ད་བདུན་པ་དེ། དགེ་རྩ་གཞན་དོན་དུ་བསྔོ་བ་ཟེར། དགེ་རྩ་གཞན་དོན་དུ་བསྔོ་བ་ཟེར་ན། དགེ་བའི་རྩ་བ་ཟེར། དགེ་བའི་རྩ་བ་ཟེར་ན་དཔེར་ན་ད་སང་བ་གི་མ་ཎི་བགྲང་བར་བྱེད། མ་ཎི་མ་བཏོན་ན་འོ་དེ་ཅི་ཡིན་པ། འོ་དེ་དེ་དགེ་རྩ་ཆགས་འདྲ། འོ་དེ་ནང་བཞིན་རེན་གྱི་ལ་དངུལ་10ཞིག་མ་ཎི་མ་བཏོན་ན་འོ་དེ་དེ་ཅི་ཡིན་པ། བ་གི་ལ་དགེ་བའི་རྩ་བ་ཆགས་འདྲ། དགེ་བའི་རྩ་བ་ཟེར་ན་དགེ་བའི་བ་ཐག་ཆོད་ཟེར། ད་དགེ་བའི་རྩ་བ། ཨི་ད་འོ་ག་འདྲ་པོ་དགེ་ཟེར་ན་དགེ་བ་རང་ཡིན་ནི། སྡིག་པ་མ་ཡིན་མཁན་ལས་ཡག་པོ་གྲུབ་པ་དགེ་བ་དེ་ཡིན་ནི། དེ་ནས་ཨི་རུ་ར་ཙ་བ་རྩ་ཟེར་གྱི་དེ་ཅི་ཡིན་པ་ཟེར་ན། རྩ་བ་ཟེར་ན་བ་ཐག་ཟེར། བ་ཐག། ད་བསྔོ་ན་ཕི་ལ། དེ་ནས་དགེ་བ་དེ་བསྔོ་ན་ཕི་ལ། དེ་ནས་ག་ནས་མི་དེ་དགེ་རྩ་ཞིག་དགོས་ཤོག་ཟེར། དགེ་རྩ། དགེ་བའི་རྩ་བ་ཞིག་ག་ནས་མི་དེ་དགོས་ཤོག་ཟེར། མར་ས་ཅོག་ས་དགོས་ཤོག་ཟེར། དཔེར་ན་བ་གི་ཚོང་ཅོག་ས་རྒྱབ་ན་ཡིན་ན་ཚོང་ལ་མར་ས་ཞིག་དགོས་ཤོག། མར་ས་མེད་ད་ལ་ཚོང་རྒྱབ་ཉན་ན་མེད་ག། འོ་དེ་ནང་བཞིན་དེ་ནས་དགེ་བའི་རྩ་བ། དགེ་བ་ཞིག་ཅི་དང་དགེ་བ་དགེ་རྩ་ཞིག་བསགས་པ་རེ་མེད་ན། དགེ་རྩ་ཞིག་བསགས་མེད་ན་དེ་ནས་བསྔོ་ཉན་ན་མེད་ག་ཟེར། སྨོན་ལམ་དང་བསྔོ་བ་ཉོ་ན་འོ་དེ་ཁྱད་པར་ཡིན་ནོ། ད་སྨོན་ལམ་ཟེར་ཤེས་དེ་དགེ་བའི་རྩ་བ་ཅི་ཅང་མེད་ད། དགེ་བའི་མར་ས་ཅོག་ས་ཅི་ཅང་མེད་ད། དགེ་བ་ཅི་ཅང་བསགས་དགོས་མེད་ད་ལ། དེ་ནས་གདོན་རྒྱག་གདོན་རྒྱག་ལ་གང་ཁོ་རང་བསམ་མཁན་འཛུགས་བྱེད་ཅིག་ལ་ཁ་ནས་ལོ། སྨོན་ལམ་སྟོན་རྒྱབ་དང་ང་འདི་དེ་ནས་ཅི་ཡིན་པ་སྨོན་ལམ་ཟེར་བ་དེ་ལ། ད་ཨི་རུ་བསྔོ་བ་ཟེར་མི་འདུག་པ། བསྔོ་བ། བསྔོ་བ་ཟེར་འདི་ཅི་ཡིན་པ་ཟེར་ན། དེ་ནས་ཅི་ཟེར་བ་ཟེར་ན། དེ་ནས་ད་འོ་ཡུ་གྲུབ་པ་བསྔོ་བ་སྟོན་ན་ལ། དེ་ནས་ག་ནས་མི་དེ་དེ་ནས་དགེ་བའི་མར་ས་ཞིག་དགོས་ཤོག། དགེ་བ་བསགས་ཤོག། དཔེར་ན་ཡང་ན་བ་ཅར་གྱི་ཕྱག་ཕུལ་དུས་ལ་ཡང་དགེ་བ་ཞིག་བསགས་དེ་ག། འོ་དེ་དེ་དགེ་བའི་མར་ས་ཆགས་དེ་ག། དེ་ནས་འོ་དེ་ནང་བཞིན་ཕྱག་ཆུ་ཕུལ་རུང་མཆོད་མེ་གི་ཕུལ་དུས་ལ་ཡང་བ་གི་དགེ་བའི་མར་ས་ཞིག་བསགས་དེ་ག། འོ་དེ་དེ་དེ་ནས་ཡང་མི་གཞན་མ་ལ་བསྔོ་ན་བསྔོ་ཉན་ན་ག། ཅི་ལ་ཟེར་ན་དགེ་བའི་ཁོ་མར་ས་ཆགས་འདྲ། འོ་དེ། ད་འོ་དོ་གྲུབ་པ་དགེ་བའི་མར་ས་དེ་གཞན་དོན་དུ་བསྔོ་བ་ཟེར། ད་ཕྱག་མ་ཎི་བགྲང་བར་བྱེད། མ་ཎི་བཏོན་ནི་མེད་ན་ཡང་འོ་དེ་དེ་དེ་ནས་མི་གཞན་མའི་དོན་དག་ལ་བསྔོ་ན་ཡིན་ནོ་ཟེར། བསྔོ་བ་ཟེར་ན་བཏང་ན་ལ། མི་གཞན་མ་ཞིག་ལ་བཏང་ན་ལ། མི་གཞན་མ་ཞིག་ལ་ཕན་ཐོགས་ཡོང་ན་ཕི་ལ་བཏང་ན་ལ། བཏང་དང་དེ་ནས་རང་གི་འདོར་བ་མ། འོ་དེ་ཕི་ལ་དེ་ནས་ཅི་ཟེར་བ་ཟེར་ན་དགེ་བ་དགོས་ཞིག་དེ་དང་མ་ཎི་100ཞིག་བཏོན་གྱི་ལོ་དེ་ཕན་ཡོན་འཇོག་ག། འོ་དེ་དེ་རང་དོན་དག་ལ་རང་དོན་དུ་མ་བོར་བྱས་ཀྱི་ལོ་མི་གཞན་མའི་དོན་དག་ལ། ག་བོ་གཞན་ན་གཞན་ཟེར་ན་མི་གཞན་མ་ལ་ཟེར། ད་ན་རོ་དོན་ན་དོན་ཟེར་ན་མི་གཞན་མའི་དོན་དག་ལ་དེ་ནས་བསྔོ་རང་ཟེར་བ། བསྔོ་རང་ཟེར་ན་བཏང་བཏང་ན་ཡིན་ནོ་ཟེར་བ་ད། འོ་ཡི་དེ་དེ་ནས་ཅི་ནུས་པ་ཟེར་ན་ད་ར་ད་ཤོ་ལོ་ཀ་བདུན་པ་དེ་དགེ་རྩ་གཞན་དོན་དུ་བསྔོ་བ་ཟེར་ཡིན་ནོ། ད་དང་ཤོ་ལ་བ་གི་དེ་ནས་ཅི་ཡོད་ད། ཕྱག་འཚལ་བ། མཆོད་པ་འབུལ་བ། དེ་ནས་བཤགས་པ་ཞུ་བ། རྗེས་སུ་ཡི་རང་། དེ་ནས་ཆོས་འཁོར་བསྐོར་བར་བསྐུལ་བ། མྱ་ངན་མི་འདའ་བར་གསོལ་བ་འདེབས་པ། དེ་ནས་མཇུག་བསྔོ་བ་ཟེར། ད་རྟིང་ཤོས་དེ་ད་འོ་ཡིན་ནོ། ཡན་ལག་བདུན་པ་གི་དེ་ནས་ཡན་ལག་བདུན་པ་དེ། དེ་ནས་བདུན་པ་དེ་འོ་ཡི་ཅི་ནུས་པ་ཟེར་ན་བསྔོ་བ་དེ་ཡིན་ནོ། ད་བསྔོ་བ་དེ་ལ་དེ་ནས་བཙུགས་སུ་ཡིན་ནོ་བ་ཟེར་ན། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ་ཟེར་བ་འདུག་པ། ད་འོ་ཡི་གི་ལོ་དེ་ནས་བསྔོ་བ་གཏོང་ག་ཡིན་ནོ། ད་བསྔོ་བ་དེ་དེ་ནས་བཙུགས་སུ་གཏོང་ག་ཡིན་ནོ་བ་ཟེར་ན། ད་དང་ཤོ་ལ་ཨི་རུ་ཕྱག་འཚལ་བ་ཟེར་གཅིག་བསྔོ། དེ་ནས་མཆོད་པ་འབུལ་བ་ཟེར་གཉིས། དེ་ནས་བཤགས་པ་ཟེར་གསུམ། རྗེས་སུ་ཡི་རང་ཟེར་བཞི། ཆོས་འཁོར་བསྐོར་བར་བསྐུལ་བ་རང་ལྔ། དེ་ནས་གསོལ་བ། མྱ་ངན་ལས་མི་འདའ་བར་གསོལ་བ་རང་གསོལ་བ་འདེབས་ན་རང་ཞུ་ན་རང་དྲུག། དེ་ནས་རྟིང་ཤོས་ལ་བསྔོའོ་ཟེར། བསྔོ་བ་དེ་བྱེད་ཀྱི་ལོ་བདུན། འོ་ཡི་བདུན་པོ་དེ་ལ་དེ་ནས་ཅི་ནུས་པ་ཟེར་ན་ཡན་ལག་བདུན་པ་ཟེར། ད་ཡན་ལག་བདུན་པ། དེ་ནས་ད་ཡི་རུ་ཡན་ལག་བདུན་པ་དེ་དེ་ནས་དང་ཤོས་ལ་ཡན་ལག་དང་ཤོས་དེ་བཙུགས་པུ་ད་པ་ཕྱག་འཚལ་བ་ཡན་ལག་ཟེར་ན་འོ་དེ་ཡིན་ནོ། ཕྱག་ཕུལ་ལ་ཕྱག་ཕུལ་ན་བའི་ཡན་ལག་དེ་བ་ཀྱང་ད་གོང་ལ་སོང་ས་ཡིན་ནོ། ད་རྒྱས་ཤིང་རྒྱས་པ་ཡི་རུ་ད་མི་ནམ་བུ་དེ་ཞུ་གི་མེད་ད་བྱས་ཀྱི་ལོ། དེ་ནས་འོ་དེ་འགའ་ལོ་དེ་ནས་མཆོད་པ་འབུལ་ལོ། མཆོད་པ་ཕུལ་ལ་མཆོད་པ་ལ་ཡང་དེ་ནས་ད་ཅི་ཟེར་བ་བླ་ན་ཡོད་པའི་མཆོད་པ་དང་བླ་ན་མེད་པའི་མཆོད་པ་སུ་ཕུལ་ལ། འོ་དེ་ན་ཡང་དེ་ནས་ཕྱག་ལ་ཡང་དེ་ནས་བཙུགས་པུ་ད་པ་དེ་ནས་ཅི་ཟེར་བ་ལུས་ངག་ཡིད་གསུམ་ཐུན་མོང་གི་ཕྱག་འཚལ་བ་ཟེར། ལུས་ངག་ཡིད་གསུམ་པོ་དེ་ནས་བྱིན་བའི་ཕྱག་ཕུལ་ན་རང་དེ་ནས་ལུས་ངག་ཡིད་གསུམ་པོ་ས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 ོ་ཕྱག་ཕུལ་ན་བྱས་ཀྱི་ལོ། འོ་དེ་མདང་གོང་དུ་སོང་ས་ཡིན་ནོ། འོ་དེ་ན་ཡང་བཤགས་པ་ཟེར་ནས་ཅི་ཡིན་པ་བཤགས་པ་ཞུ་ན། སྡིག་བཤགས་སྡིག་བཤགས་དཔེར་ན། སྡིག་པ་བཤགས་ན་བཤགས་པ་ཞུ་ན་དེ་ལ་བཤགས་པ། འོ་དེ་བ་བ་ཀྱི་གོང་དུ་སོང་ས་ཡིན་ནོ། འོ་དེ་ན་ཡང་རྗེས་སུ་ཡི་རང་ཟེར། ད་རྗེས་སུ་ཡི་རང་ཟེར་ན་མི་གཞན་མ་གི་དགེ་བ་ལ་དེ་ནས་མི་གཞན་མ་བའི་བསོད་ནམས་ལ་མི་གཞན་མ་བའི་དགེ་བ་ཟེར་ན་བསོད་ནམས་ཟེར་ན་གཅིག་པ་ཡིན་ནོ། འོ་དེ་ལ་ཡི་རང་བེད་སྤྱད། ཡི་རང་ཟེར་ན་ཨ་ནུ་མོ་དན། ཁོ་རང་རི་ཇོའི་སི་མི་ནམ་བུ་དེ་ཅག་ཅིག་གི་ཡག་པོ་ཡིན་ནོ་བསམ་གྱི་སེམས་པའི་གཏིང་ནས་ལོ་ཁོ་ཡང་ཨ་ནི་འུ་ཚོ་བེད་དུ་བེད་ཁྱི་དུ་མེད་ར་དེ་ནི་ཁོ་འུ་ཚོ་བེད་ཁྱི་ཅིག་ཡག་པོ་ཡིན་ནོ་བསམ་གྱི་ལོ། དཔེར་ན་སྦྱིན་པ་བཏང་རྒྱུ་ལ་འུ་ཚོ་ཁྱི་ཅིག་ལ་མི་ཧ་ལམ་ཡང་ཁོ་རང་རང་བཞིན་གྱི་དེ་ནི་ཅིག་གི་སྦྱིན་པ་བཏང་རྒྱུ་ལ་གི་རི་ཡོང་ཁྲོ་བ་ཡང་མི་འདུག་པ་ཅིག་འོ་དོ་ཁྲོ་བ་ཧ་ལམ་ཡང་སེར་སྣ་ལ་བསྡམ་གྱི་ལོ་སྦྱིན་པ་བཏང་ཆུག་གོ་མ་ཡིན། འོ་དོ་ཁྲོ་བ་ད་སྦྱིན་པ་བཏང་རྒྱུ་ལ་དེ་ནི་ཡག་པོ་ཡིན་ནོ་ང་ནི་སེར་སྣ་སེར་སྣ་ཆེ་གྱི་ལོ་དེ་ནི་འོ་དོ་ཁྲོ་བ་སྦྱིན་པ་རང་འོ་དོ་བཏང་ཆུག་ཏུ་མེད་ར་བསམ་གྱི་ལོ། དེ་ནི་ཡག་པོ་ཡིན་ནོ་ཟེར་བསམ་དང་ནི་དེ་ནི་ཅི་ནུ་བ་རྗེས་སུ་ཡི་རང་ཟེར་རྗེས་སུ་ཡི་རང་བ་ཡིན་ནོ། དེ་ནི་ཡི་རུ་བསྐུལ་ཞིང་ཟེར་ཤེས་དེ་ཅི་ནུ་བ་ཟེར་ན་ཆོས་འཁོར་བསྐོར་རོགས་ཞེས་ཟེར་མདང་བ་གུ་ལུ་བུ་དེ། དེ་ནི་ཆོས་གསུང་རོགས་ཞེས་ཟེར་ཞུ་ན་དེ་ལ་བསྐུལ་ཞིང་ཟེར་བ། ད་འོ་དེ་ན་ཡང་གསོལ་བ་གསོལ་བ་ཡིས་ཟེར་གསོལ་བ་དེ་ཡིས་ཅི་ནུ་བ་ཟེར་ན་དེ་ནི་མྱ་ངན་ལས་མི་འདའ་བར་གསོལ་བ་ཟེར། ད་ཅི་ཟེར་བ་ཟེར་ན་གྲོངས་མ་གྲོངས་བྱས་ཀྱི་ལོ་བཞུགས་རོགས་ཞེས་ཟེར། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་ཕི་ལ་དེ་ནས་དེ་བཞུགས་རོགས་ཞེས་ཟེར་ཞུ་བ་ཡིན་ནོ། འོ་ཡང་ད་འོ་ཡུག་གྲུབ་པ་དེ་ནི་དགེ་བ་ཅུང་ཟད་བདག་གིས་ཅི་བསགས་པ་ཟེར། ད་དགེ་བ་ཆེན་པོ་ཆེན་པོ་བེད་ན་དེ་ཡིན་དེ་ཡིན་ཁོ་རང་དུ་བསྔོ་དགོས་དེ་དགོས་ཟེར། བསྔོ་དགོས་བསྔོ་བྱའི་ཟེར་ཤེས་དེ་ད་ཅི་རུ་བ་ཟེར་ན་དང་ཤོས་ལ་ལྟ་བ་ཡི་ཨི་ཏི་ཏི་ཞིག་ཞུས་རེད་ན། བའུ་ས་ང་ད་ང་ན་རོ་བསྔོ་བ་ཟེར་ཤེས་དེ་དེ་ནི་ཅི་ནུ་བ་བཏང་བྱ་ལ་ཟེར་བཏང་བྱ་ལ། ད་བ་ཡི་བཙུགས་གྲུབ་པ་དགེ་བ་བཙུགས་ཀྱི་མ་ནི་མ་བསགས་མེད་ན་ཡང་འོ་དེ་དགེ་བ་དེ་རང་དོན་དག་ལ་མ་རང་དོན་དུ་མ་བོར་བྱེད་ཀྱི་ལོ་མི་གཞན་མ་ལ་ཨུ་ཚུགས་བྱེད་ཀྱི་དངོས་རང་ན་དེ་ནི་ཅི་ནི་བ་མི་གཞན་མ་ལ་དགོས་ཀྱི་སྟེར་དང་མེད་ཀ་ད་བ་ར་འོ་ཞག་རང་ལ་ཅིག་ཅག་མེད་ཀ་མི་གཞན་མ་གཞན་མ་ལ་དགེ་བ་དེ་དངོས་ཀྱི་སྟེར་དགེ་བ་སྟེར་ན་དེ་ལ་དེ་ནི་ཅི་ཟེར་བ་ཟེར་ན་བསྔོ་བ་ཟེར་བ་ཡིན། དེ་ནི་བསྔོ་བ་དེ་དེ་ནི་དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དགེ་བ་ཟེར་ན་མི་ཅི་ཟེར་བ། བསོད་ནམས་ལ། འགྲོ་བ་རིགས་དྲུག་སེམས་ཅན་འགྲོ་བ་གི་བསོད་ནམས་ལ་དེ་ནི་ཅི་ཟེར་བ། དགེ་བ་ཟེར་ན་བསོད་ནམས་ཡིན་ནི། བསོད་ནམས་ཅུང་ཀུན་གྱི་མ་ནི་བསགས་མེད་ན་ཡང་ཟེར་བ། ཅུང་ཟད་ཟེར་ན་ཆེན་མོ་དེ་ཡིན་དེ་ཡིན་ཟེར་བ། ད་ཆེན་མོ་ཅིག་མི་ནམ་བུ་དེ་ཆེན་མོ་བསགས་དེ་ན་འོ་དེ་ཆེན་མོ་དེ་ང་དགོས་དེ་ཡིན་ཟེར་བ། འོ་དེ་མ་ཟད་ཁོ་རང་ལེམ་ཅུང་ཀུན་གྱི་མ་ནི་བསགས་མེད་ན་འོ་དེ་བ་དེ་ན་བདག་གིས་ཅི་བསགས་པ་ཟེར། བདག་གིས་ཟེར་ན་ང་ཡིས་ཟེར། ཅི་བསགས་པ་ཟེར་ན་ཙམ་གྱིས་བསགས་པ་རེད་ན་ཡང་ཟེར་བ་ད། དགེ་བ་བཙུགས་གྲུབ་པ་ཞིག་བསགས་པ་རེད་ན་ཡང་ཟེར་བ། འོ་དེ་དེ་དེ་ནི་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ་ཟེར། ཐམས་ཅད་ཟེར་ན་ལིང་ཟེར་ལིང་། ཐམས་ཅད་ཟེར་ན་འོ་དེ་དགེ་བ་ཆེ་ཆུང་བཙུགས་བསགས་པ་ལིང་། ཁོ་རང་ཅུང་ཀུན་བསགས་པ་རེད་ན་བསགས་པ་རེད་ན་འདྲ། ཆེན་མོ་བསགས་པ་རེད་ན་འདྲ། བཙུགས་གྲུབ་པ་ཞིག་བསགས་པ་རེད་ན་འདྲ། འོ་དེ་དེ་ལིང་། ཐམས་ཅད་དེ་དེ་ནི་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ་ཟེར་ན། རྫོགས་པའི་བྱང་ཆུབ་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཕི་ལ་དེ་ནི་ང་དགོས་ཀྱི་དེ་བཏང་ཡིན་ཟེར་བ། ང་འབོག་ར་མིན་ཟེར་བ་ད། སུ་ལ་དགོས་ཀྱི་བསྟན་ཡིན་པ་ཟེར་ན་དེ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ། དེ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་ནི་ཁོ་རང་རྫོགས་པའི་བྱང་ཆུབ་ཐོབ་ན་ཕི་ལ། རྫོགས་པའི་བྱང་ཆུབ་ཟེར་ན་ད་སངས་རྒྱས་པའི་གོ་འཕང་ཐོབ་ན་ཕི་ལ་དེ་ནི་དངོས་རང་ཡིན་ཟེར་བ། ད་ཡང་གོང་དུ་ཞུས་ཚར་ཡིན་ནོ་ན། བྱང་ཆུབ་ཟེར་ན་ཅི་ནུ་བ། སྡིག་པ་ལིང་། སྐྱོན་ལིང་བྱང་། དག་དག་སོང་ངན། དེ་ནི་ཆུབ་ཟེར་ནི་ཤེས་བྱ་ཡོན་ཏན་ལིང་ཁོག་པ་ལ་ཆུད་དེ་གན། འོ་དུ་གྲུབ་པ་ཅིག་ལ་བྱང་ཆུབ་ཟེར་བ་ཡིན། ད་ཡི་རུ་བྱང་ཆུབ་ཟེར་ནི་ཤེས་ཏེ་དེ་ནི་སངས་རྒྱས་ཀྱི་གོ་འཕང་ལ་ཟེར། སངས་རྒྱས་ཀྱི་གོ་འཕང་ཐོབ་ན་ཕི་ལ་ཕྱིར། ཐོབ་ན་ཕི་ལ་བསྔོ་བ་ཡིན་ཟེར་བ། དེ་ནི་བསྔོ་སྟངས་དེ་བཙུགས་སུ་བསྔོ་བ་ཡིན་ཟེར་ན་དེ་ནི་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ་ཟེར། དེ་ནི་དགེ་བ་བསྔོ་མཁན་དེ་སུ་ཡིན་པ་ཟེར་ན་བཟང་པོ་སྤྱོད་པའི་སྨོན་ལམ་གཏོང་མཁན་བདག་ཡིན་ཟེར་བ་བདག་ད་བཟང་པོ་སྤྱོད་པའི་སྨོན་ལམ་སུ་བཏོན་དེ་ན་ཡང་དེ་ནི་འོ་དེ་དེ་གི་ལོ་དེ་ནི་ང་ཡི་ལོ་ད་བཟང་པོ་སྤྱོད་པ་ཕྱོགས་སུ་བཏོན་སོང་ན་ཡང་ཡང་དགེ་བ་ཅུང་ཀུན་བྱ་བ་གི་བསགས་འགྲོ། དགེ་བ་ཉུང་ཟད་ཅིག་བསགས་འགྲོ། དེ་ནི་དགེ་བ་ཉུང་ཟད་དེ་བསགས་ཀྱི་ལོ། དེ་ནི་འོ་དེ་དེ་དེ་ནི་འགྲོ་བ་རིགས་དྲུག་སེམས་ཅན་ལིང་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཕི་ལ་བསྔོ་རང་ང་ཡིན་ཟེར་བ། དགེ་བ་ཅུང་ཀུན་དེ་བསགས་ཀྱི་ལོ་ཕན་ཡོན་ཉུང་ཟད་ཡོད་མཁན་དེ་དེ་ནི་དགོས་ཀྱི་བཏང་དང་ཡིན་ཟེར་བ་མི་བོར་ཟེར་བ། ད་ཡི་དགེ་བ་བསྔོ་རྒྱུ་དེ་མི་ནམ་བུ་དེ་གལ་ཆེན་པོ་ཡིན་ནོ། དེ་ཅི་ལ་ཟེར་ན། བ་རྒྱ་ད་དགེ་བ་བཙུགས་ཅིག་མ་ནི་མ་ཕན་ན། རེན་གྱི་ལ་བ་རྒྱ་དངུལ་10་ཅིག་མ་ནི་མ་བཏང་ན་འོ་དེ་བ་དེ་ནི་དགེ་བ་ཅིག་བ་རྒྱ་བསགས་ཀ་ཡིན་ནི། དགེ་བ་བཅུ་ཀུན་ཅིག་བསགས་འགྲོ་ཡིན་ནི། འོ་དེ་དགེ་བ་དེ་དེ་ནི་དེ་མིན་ཐོ་ཚོ་བསྔོ་དགོས་ཞུ་ཆོག་བསྔོ་བྱེད་ཟེར་གྱི་དེ་ཅི་ནི་པ། དེ་ནི་ད་འུ་གྲུབ་པ་དེ་བྱུང་གྱུར་ན་ད་འུ་གྲུབ་པ་ཚིག་གིས་སྐྱོར་ཞིག་དགེ་བ་འདི་ཡིས་མྱུར་དུ་བདག་རྫོགས་པའི་སངས་རྒྱས་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ཟེར། འོ་དོ་གྲུབ་པ་ཚིག་གིས་སྐྱོར་ཞིང་འཇམ་དཔལ་དཔའ་བོའི་སེམས་འདོན་པ་རང་འོ་དེ་ཡིས་སྐྱོར་ཞིག་དེ་ནས་འོ་དོ་གྲུབ་པ་སྐྱོར་ཤེས་མེད་ན་དེ་ནས་ང་འོ་ཡི་དགེ་བ་དངུལ་10་དེ་ཅི་ལོ་དགེ་བ་བཅུ་ཀུན་གྱི་བསགས་པ་འདི་གི་ལོ། དེ་ནས་འགྲོ་བ་རིགས་དྲུག་སེམས་ཅན་ལིང་། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་བཅུག་ཅིག་ཟེར། འོ་དོ་ཟེར་ན་པ་ལ་དེ་ནས་ཅི་ཡིན་པ་ཟེར་ན་དགེ་བ་བསྔོ་རང་ཡིན། དགེ་བ་བསྔོས་སོང་ན་དེ་ནས་ཅི་དགོས་པ་ཟེར་ན་དེ་ནས་དགེ་བ་དེ་ཅིག་ཟེར་བ། བཅོམ་ག་མ་ཟེར། དགེ་བ་བཅོམ་ག་མ་ཟེར་ན་དགེ་བ་ཟད་ག་མ་ཟེར་བ། དགེ་བ་དེ་ཆེ་རུ་ཆེ་རུ་མ་ནི་ཉུང་དུ་འགྲོ་བ་མ་བྱེད་པ། བེང་ནང་དུ་དངུལ་བོར་བཏང་ང་ནང་བཞིན་ཡིན་བྱེད་པ། བེང་ནང་དུ་ད་སང་བ་གི་དངུལ་10་བོར་བཏང་ན་དེ་ནས་ཁོ་གུ་ལེ་གུ་ལེ་བྱེད་ཀྱི་ལོ། 10000་ཅིག་བོར་བཏང་ན་གུ་ལེ་གུ་ལེ་གུ་ལེ་སྐྱེད་ཀ་སྐྱེད་ཀ་ནང་དུ་བྱེད་ཀྱི་ཁོའི་བེད་ཐོ་ཡིན་ཐོ་ཡིན་ཐོ་ཡིན་བྱེད་ལོ། སྒོར་མོ་15000་20་འོ་དོག་ཆགས་འདྲ། ལོ་ནས་ལོ་འོ་དོག་བོར་འོ་དོག་བྱས་རང་ན། འོ་དེ་ན་ཅི་དེ་ནི་དགེ་བ་དེ་གོང་ནས་གོང་དུ་འཕེལ་ན་མ་ནི་དགེ་བ་ཟད་ན་མེད་བྱེད་པ། དགེ་བ་དེ་བི་ལ་དེ་ནི་ག་ནས་མི་འདུག་བསྔོ་དགོས་ཞུ་བྱེད་པ། བསྔོ་མ་སོང་ན་དེ་ནི་ཅི་ཡོང་བ་ཟེར་ན། དེ་ནི་བ་གི་ཡང་ཧ་ལམ། ཅིག་གི་ད་ཡང་ཁྱེད་ལར་རྒྱ་ཅོག་སེ་ཞུ་ཅི་ལོ། དེ་ནས་རེན་འཕྲོག་པ་རང་འོ་དེ་རྒྱ་ལ་ཅིག་གི་མི་མང་པོ་ཡོད་ས་རུ་དེ་ནས་ཅིག་གི་འཇར་སྟོན་ན་བི་ལ་ལར་རྒྱ་ཞུ་ཅི་ལོ། སྟོན་ན་བི་ལ་སྒྱེ་མོ་རྒྱ་ཅོག་སེ་སྟེར་སོང་ན། ད་ཁོ་དགེ་བ་དེ་བསགས་འདྲ་ཡིན་ནི། དགེ་བ་དེ་བསགས་འདྲ་ཡིན་ནི། ཡིན་ནི་ཡང་ཁོ་དགེ་བ་དེ་བསྔོ་ཤེས་མ་སོང་ན་དེ་ནས་ཅི་ཡོང་དགོས་པ་ཟེར་ན། དེ་ནས་སྟེང་ལ་ཁོ་ད་ཚེ་རིང་ཡོང་ང་ད་ཁོ། ད་ང་དེ་ཅིག་འདུམ་ཅིག་ཅག་མེད་ད་ལ་འོ་དེ་མི་ཡིན་དོ་རུ་ང་དེ་ནས་ད་ན་ལར་རྒྱ་བསྒྱུར་ཅི་ལོ། སྒྱེ་མོ་100་ཐམ་པ་སྟེར་དང་། དེར་ཤི་མན་ཚ་ན་བསམ་གྱི་ལ་བསམ་བློ་སྦྱོང་ང་། འོ་དོ་གྲུབ་པ་བསམ་བློ་བྱུང་སོང་ན་དེ་ནས་ཅི་ནུས་པ་ཟེར་ན་དགེ་བ་བཅོམ་འགྲོ་ཨ་ཟེར། དགེ་བ་བཅོམ་ཟེར་གྱི་དེ་ཅི་ནུས་པ་དེ་ནི་དགེ་བ་ཁོ་དེ་སྒྱེ་མོ་10་དེ་སྒྱེ་མོ་100་དེ་ཕུད་དེ་ཁོ་ལ་དགེ་བ་དེ་གཅིག་ཀྱང་མ་ཡོང་བ་དགེ་བ་དེ་ཟད་འགྲོ་ཨ་ཟེར། འོ་དེ་བི་ལ་ག་ནས་མེད་དེ་དགེ་བ་དེ་བསྔོ་དགོས་ཞུ་ཟེར་བསྔོ། དགེ་བ་དེ་བསྔོས་སོང་ན་དེ་ནི་དགེ་བ་ཆེ་ཆུང་བཙུགས་ཅི་ཡིན་ན་ཡང་དེ་ནི་ད་དགེ་བ་དེ་དེ་ནི་ཟད་ན་མེད་མཁན་དགེ་བ་དེ་བཅོམ་ན་མེད་མཁན། དེ་ནི་དགེ་བ་དེ་དུ་རུང་མང་དུ་མང་དུ་མང་དུ་འཕེལ་འགྲོ་ཨ་བྱེད་པ། འོ་དུ་ཟེར་ཡིན། དེ་ནི་ད་འོ་དེ་འགབ་ལ་དེ་ནི་ད་ཡུལ་ཡན་ལག་བདུན་པ་དེ། ད་མདང་གཟུགས་པ་ན་ད་མདང་ཤོག་ལ་ཞུ་དགོས་ཡིན་ཅི་འདྲ་ཟེར་ན་ད་མདང་ཤོག་ལ་ཞུ་ན་མ་བྱུང་། ད་དེ་རིང་ཞུ་ན་དེ་ནི་ཅི་ཟེར་བ་ཟེར་ན། དེ་ནི་ཨི་དགེ་བ་ཡན་ལག་བདུན་པོ་ལིང་། དེ་ནི་སྔོན་མ་སྔོན་མ་སང་རྟིང་མ་རྟིང་མ་རྒྱ་ལ་ཕན་ཡོན་དང་ནུས་པ་ཆེ་ཡ་ཡོད་ག་ཟེར་ང་། ཅི་ལ་ཅི་ཟེར་བ་ཟེར་ན་དཔེར་ན་ཕྱག་ཕུལ་ལ་སང་མཆོད་པ་ཕུལ་ཤེས་ལ་དགེ་བ་ཆེ་ཡ་རང་ཕན་ཡོན་ཆེ་ཡ་ནུས་པ་ཆེ་ཡ་ཡོད་ག་ཟེར་བ། ད་ཡང་ཕྱག་ཕུལ་རང་རང་མཆོད་པ་ཕུལ་ལ་སྨྱོ་སང་དེ་ཡང་བཤགས་པ་ཞུས་ན་དེ་ལ་ཡང་ཅི་ཡོད་ག་བ་ཟེར་ན། བཤགས་པ་ཞུས་སོང་ན་ཡང་ཕན་ཐོགས་ཆེ་ཕན་ཡོན་ཆེ་ཡ་རང་དེ་ནས་ཅིག་གི་དགེ་བ་ཆེ་ཡ་རང་ནུས་པ་ཆེ་ཡ་ཡོང་ང་ཟེར། ད་འོ་དེ་ནང་བཞིན་དེ་ནས་འོ་ཡི་གསུམ་པོ་སང་ཡང་དེ་ནས་རྗེས་སུ་ཡི་རང་དེ་ལ་ཡང་ཕན་ཡོན་ཆེ་ཡ་རང་དགེ་བ་ཆེ་ཡ་རང་ནུས་པ་ཆེ་ཡ་ཡོད་ག་ཟེར། དེ་ནས་འོ་ཡི་བཞི་པོ་སང་ཡང་དེ་ནས་ཡང་ཆོས་འཁོར་བསྐོར་རོགས་གྱིས་ཆོས་གསུང་རོགས་གྱིས་ཟེར་བསྐུལ་སོང་ན་ཞུས་སོང་ན་འོ་དེ་ལ་ཡང་ཕན་ཡོན་དང་ནུས་པ་ཆེ་ཡ་ཡོད་ག་ཟེར། དགེ་བ་ཆེ་ཡ་ཡོད་ག་ཟེར། དེ་ནས་འོ་དེ་ལྔ་པོ་སང་ཡང་དེ་ནས་ཕན་ཡོན་ཆེ་ཤོས་དེ་ཕན་ཡོན་མང་དེ་སུ་ལ་ཡོད་ག་བ་ཟེར་ན་དེ་ནས་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་སོང་ན་འོ་དེ་ལ་ཡོད་ག་ཟེར། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཟེར་ན་ཅི་ནུས་པ། མ་གྲོངས་ཤིག་མ་གྲོངས་རོགས་ཤིག་བཞུགས་རོགས་ཤིག་ཟེར་བ་རྒྱ་ཞུས་སོང་ན། ད་བླ་མ་དགེ་བའི་བཤེས་གཉེན་གྱི་ལོག་ཏུ་གྲུབ་པ་ཞུས་སོང་ན་དེ་ནས་འོ་དེ་ལ་ཕན་ཡོན་ཆེ་ཡ་རང་དགེ་བ་ཆེ་ཡ་རང་ནུས་པ་ཆེ་ཡ་ཡོད་ག་ཟེར་བ། དེ་ནས་ད་རྟིང་ཤོས་དེ་ལ་དེ་ནས་འོ་ཡི་དྲུག་པོ་སང་དེ་ནས་ནུས་པ་ཆེ་ཤོས་དེ་ཕན་ཡོན་ཆེ་ཤོས་དེ་དེ་ནས་ཅི་ཡོད་ག་བ་ཟེར་ན་བསྔོ་བ་ཟེར་དེ་ལ་ཡོད་ག་ཟེར་བ། འོ་ཡང་དེ་ནས་ད་འོ་དུ་ཟེར་ཡིན་ནོ། དེ་ནས་ད། ད་དེ་བཞིན་ཡི་གེ་དེ་ད་ཚིག་འགྲོ་སྟངས་ཙོགས་སེ་ཡིན་ནོ། ད་ཨི་རུ་ད་སང་བསྔོ་སྟངས་ཙོགས་ཙོགས་སུ་བསྔོ་དགོས་ཞུ་བ་ཟེར་ན། ཕྱག་འཚལ་ན། ཕྱག་འཚལ། ཕྱག་འཚལ་བ་དེ་དགེ་བ་ཅུང་ཟད་ན། བདག་གིས་ཅི་བསགས་པ། དེ་ནས་འོ་དེ་དེ་དེ་ནས་ཅི་ནུས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འོ་དེ་ནང་བཞིན་མཆོད་པ་འབུལ་གྱི་ལོ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འོ་དེ་ནང་བཞིན་བཤགས་པ་ཞུས་ཀྱི་ལོ། དགེ་བ་ཅུང་ཟད་ཅིག་བསགས་པ་འདི་དགེ་བ་ཉུང་ཀུན་ཅིག་བསགས་པ་འདི་གི་ལོ། དེ་ནས་ཅི་ཟེར་བ། བསགས་པ་འདི་གི་ལོ་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འོ་དེ་ནང་བཞིན་རྗེས་སུ་ཡི་རང་གིས་དེ་ནས། དགེ་བ་ཅུང་ཟད་ཅིག་བསགས་པ་བདག་གིས་ལོ། དེ་ནས་ཅི་བསགས་པ་ཙམ་ཅིག་བསགས་པ་རེད་ན་ཡང་ཉུང་ཀུན་ཅིག་མ་ནི་བསགས་མེད་ན་ཡང་གཙུག་གྲུབ་པ་ཅིག་བསགས་པ་རེད་ན་ཡང་འོ་དེ་དེ་གི་ལོ། དེ་ནས་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། སངས་རྒྱས་ཀྱི་གོ་འཕང་ཐོབ་ན་ཕི་ལ། དེ་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་ཕི་ལ་བསྔོ་རང་ང་ཡིན་བྱ་བ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ངའི་དགེ་བ་བསགས་པ་འདི་སྟེར་བཏང་ང་ཡིན་བྱ་བ། རྗེས་སུ་ཡི་རང་བྱས་པ་འདི་ངའི་དེ་དེ་དགོས་ཀྱི་སྟེར་བཏང་ང་ཡིན་བྱ་བ། ད་འོ་དེ་ནང་བཞིན་ཆོས་འཁོར་བསྐོར་བར་བསྐུལ་བའི་དེ་ནས་དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འོ་དེ་ནང་བཞིན་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ། དེ་གི་ལོ་དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འོ་འདུག་སེ་སྦྱར་དགོས་ཤོག་ད་སྦྱར་དུ་འགྲོ་ཟེར་ན། དེ་ནས་ད་འོ་ཐམས་ཅད་ཡིན་གྱི་འདྲ། དེ་ནས་ད་དེ་རིང་ནས་ཕར་ལ་ཟུག་རྒྱུ་ལོ། དེ་ནས་ཅི་ནུ་བ་སྦྱོར་བ་ཚོགས་བསགས་སྒྲིབ་སྦྱང་ཡན་ལག་བདུན་པ་དེ་ཚར་ས་ཡིན་ནོ་ད། དེ་ནས་ད་རྟིང་མ་ནས་ཕར་ལ་དེ་ནས་ད་རབ་དབྱེ་14་ཟེར་ད་དངོས་གཞི་ད་གཞུང་འདི་མང་ཡིན་ནོ། ད་གཞུང་འདི་མང་བཟང་པོ་སྤྱོད་པའི་སྨོན་ལམ་འདི་མང་དེ། དེ་ནས་དངོས་གཞི་དེ་དེ་ནས་ནངས་མོ་རྟིང་མ་ནས་ཕར་ལ་འགྲོ་ན་ཡིན། དེ་ནས་འཇུ་ལེ། དགེ་བ་འདི་ཡིས་མྱུར་དུ་བདག་རྫོགས་པའི་སངས་རྒྱས་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་སོགས། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།